ངས་འདི་ཚིག་ཇ་ཁང་འདི་དཔེ་ཡག་པོ་ཡོད་ལ་ངས་གོ་སོང་ད། ཨ་ལེ་རེད། ཁྱོད་ག་རེ་གཏོང་ཡ་འདི་ནི་མ། ག་རེ་མངགས་ན་མངགས། ཡ་འདི་ནི་མ་ལ་ད་གཅིག་མངགས་ད་ཡ། ང་ཁྱད་པར་མེད་ག་རེ་མངགས་ན་མངགས། ད་ཀུ་ཅི་ཀུ་ཅི་དེ་ནི་མ་བྱེད་ད་ཡ་གཅིག་མངགས་ད་ཡ། ད་ག་ཡོད་མར་ག་རེ་མངགས་ན་མངགས། ད་གཅིག་ལབ་ད་ཡ་གཅིག་མངགས་ད་ཡ་ག་རེ་དགོས་ཁྱོད་ལ། ག་ཚོད་ལབ་བར་ཁྱོད་ལ་ཇོ་རིན་པོ་མི་ཡོད་ཁྱོད་རྩ་ཞིག་ཏུ་ག་རེ་མངགས་ན་མངགས་ཡ། ཡ། ཡག་པོ་བྱས་ལབ་ན་འགྲིག་གི་འདུག་ཡ། ཡག་པོ་བྱས་ལབ་སོང་ཡ། ད་ག་ཅི་བར་ཁ་ད་ཁྱོད་ནི་ཞུ་དགོས་རེད་ཁྱོད་ལ། ད་ཏིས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 ། ཁ་སང་ཉི་མ་ཡང་ལུས་ལ་བྱས། ག་ལེ། ག་རེ། ད་ལྟ་གཅིག་ལབ་སོང་ག་ལེ། ག་ལབ་སོང་། ངས་ནི་ཁེ་གོ་ཤི་ན། ལ་ད་ལ་ད་ངའི་གདོང་ཁ་བསྡུར་ལ་ད། སྔས་མ་ཨ་ལུ་མཉམ་དུ་ཁྱོད་དེ་འདྲའི་རང་འཁྲུག་པ་ཤོར་སོང་ཨ། ཨ་ལུ། ག་རེ། ཨ་ལུ་ཟས་དེ། ཨ་ཞང་ཨ་ལུ་ལ་ཡིན། དེ་སྤུ་སུ་སུ་གཟུགས་པོ་ཆུང་ཆུང་གཏེར་སྒོ་དེ་ལ་ཡིན་པས། འོ་དེ་རང་ལ་ཡིན། ད་སྐད་ཆ་རྙིང་པ་དེ་ཚོ་ག་རེ་བྱས་ཁྱེར་སླེབས་ཡོད། དེ་སྐད་ཆ་རྙིང་པ་དེ་ཁ་ཚང་རང་ཆགས་ཀྱི་ཡོད་རེད་ད་དེ། ཁ་ཚང་ལབ་ན་རྙིང་པ་རེད་བ་ཡ། གྲོགས་པོ་ཚོ། ག་རེ། ཡ་ནི་ང་ཏིས་མཇལ་ཙམ། ཡ་ད་སྐད་ཆ་དེ་བཞག་ཞིག་ད། གཅིག་ངས་གཅིག་མངགས་ཤོག་རོ། ང་ལ་ལ་སི་གཅིག་ཨ་ནི་ཁོ་ལ་ཇ་མངར་མོ་གཅིག་ད་ཇ་མངར་མོ་འགྲོ་ཐུའི། ཡ། ཁྱོད་ད་ཅི་ག་རེ་མངགས་ནི་མངགས་ལབ་སོང་ཡ། ང་ཇ་འོ་མ་བཏུང་མཁན་འགྲོ་ཞིག་ཏུ་ཨ། མ་རེད། ཁྱོད་ཁྱི་འོ་མ་བཏུང་མཁན་འགྲོ་ཞིག་ཏུ་ཁྱོད་ཧ་གོ་སོང་ཨ། ང་ཁྱི་འོ་མ་བཏུང་མཁན་འགྲོ་ཞིག་ཏུ་ཨ། ཡང་ན་ཁྱོད་རང་དེ་འཐུང་། ཇོ་རིན་པོ་ངས། ཨོ་དགོངས་དག་དགོངས་དག་སྐུ་མཁྱེན་དགོངས་དག་དགོངས་དག་ཅག་སོ་ག་རེ། དགོངས་དག་ལབ་སོང་ཡ། ད་ནི་ལབ་སོང་ཡ། ད་ཁྱོད་ག་རེ་བྱས་སོང་། ཨ་ཁུ་ཤོར་ན། ངའི་མིང་སྒྲོལ་མ་མ་རེད། ཐེངས་མ་ག་ཚོད་ལབ། ཟེར་རེད་མ་རེད། ངའི་མིང་ད་ཧ་གོ་མ་ང་ལ་ང་སྒྲོལ་མ་བུ་ཁྱོད་རང་ལ་ཡོད། སྒྲོལ་མ། ག་རེ་ཞིམ་པོ་ནི་བཅད་མི་འདུག་མོག་མོག་དེ། ངས་ཁྱོད་རང་རོགས་པ་བྱེད་དོན་དུ། ག་རེ་རོགས་པ་བྱེད། མོག་མོག་དེ་ངས་བཟོས་ཡིན། ངས་མི་ཤེས། ག་རེ་མི་ཤེས། ག་རེ་མི་ཤེས། ཨ་ཚ་ཚ། ཨ་ཡ་ཡ་ཡ། ཨེ་ཞིམ་པོ་འདུག་ལེ། དེ་ནི་ཁོ་ཚ་ལེ། ཨ་ནི་ནི་དེ་རོགས་པ་བྱེད། ངས་ཁྱོད་ལ་བཀའ་ཞིག་གི་ཕྱིར་མ་ཤེས་ངས་ཁྱོད་ལ་བཀའ་ཞིག་ངས་བཀའ་ཞིག་དེ་འདྲ་ཐབས་སྐྱོ། དོན་དག་ཆུང་ཆུང་ཅིག་ལ་གོ་བརྡ་མ་འཕྲོད་ན་དེ་འདྲ་རྙོག་དྲ་དང་འཁྲུག་པ་ཆེན་པོ་ཤོར་གྱི་ཡོད་རེད་བ། དངོས་གནས་བྱས་ན་ཕན་ཚུན་ཏོག་ཙམ་བསམ་ཤེས་བྱས་ནས་སྐད་ཆ་ཡག་པོ་བཤད་ཡ་དང་མཐུན་སྒྲིལ་བྱས་ཐབས་ཤེས་བཏང་ན་འགྲིག་གི་འདུག་བ་ལགས། དེ་འདྲའི་སྤྲོ་ཐུང་དུ་ངར་ཆ་ཚ་བོ་བསམ་ཤེས་མེད་མཁན་དེ་ཚོ་ག་འདྲ་ཅིག་འགྲེལ་བཤད་རྒྱག་དགོས་རེད་མི་ཤེས་ལགས། སྤྱིར་བཏང་ནང་པ་སངས་རྒྱས་པ་ཟེར་དུས་གཙོ་བོ་སེམས་ནང་གི་དཀའ་ངལ་དེ་དག་ཐམས་ཅད་སེལ་ཐབས་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད་པ་ཡིན་དུས། ང་རང་ཚོའི་ཕྱིའི་ལུས་ངག་གི་སྤྱོད་པའམ་ལུས་ངག་གི་བྱ་བ་དེ་ཚོ་ཐམས་ཅད་རྒྱུ་རྐྱེན་གཙོ་བོ་དེ་རང་གི་སེམས་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་ནམ་རྒྱུན་ཕྱིའི་ལུས་ངག་གི་སྤྱོད་པའམ་ལུས་ངག་གི་བྱ་བ་དེ་དག་ལ་བརྟེན་ནས་གཞན་ཕ་རོལ་པོ་ལ་གནོད་སེམས་དང་ཚིག་རྩུབ་བཤད་རྫུན་བཤད་ལ་སོགས་པ་དེ་ཚོ་ཡི་ལས་ལ་འཛེམ་དགོས་ཡ་དང་སྤོང་དགོས་ཡ་དེ་ང་རང་ཚོ་སོ་སོ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་གི་ཉམས་ལེན་དེ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་ཙམ་གྱིས་དེ་འདྲ་བྱེད་དགོས་པ་མ་ཡིན་པ། རྒྱུ་མཚན་དང་བཅས་པའི་སྒོ་ནས་མི་དགེ་བའི་ལས་ལ་མི་འཇུག་པའི་སོ་སོ་གི་ཚུལ་ཁྲིམས་སྲུང་རྒྱུ་ལ་སོགས་པ་རང་དང་གཞན་གཉིས་ཀ་གི་དོན་དུ་མི་ཚེ་དོན་དང་ལྡན་པ་ཞིག་དགེ་མཚན་དང་ལྡན་པ་ཞིག་བྱེད་དགོས་འདུག་བསམ་ནས་སེམས་ཤུགས་དང་བཅས་པའི་སྒོ་ནས་ཨ་ནི་འཇུག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་གི་ཉམས་ལེན་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཡིན་ན་ཡང་རེད། ནང་པ་སངས་རྒྱས་པ་སུ་དང་སུ་ཡིན་ན་ཡང་རེད། མི་རིགས་གང་དང་གང་ཡིན་ན་ཡང་རེད། དེ་དག་ཐམས་ཅད་ལ་ ཨུ་ཚུགས་བརྒྱབ་ནས་ཉམས་ལེན་བྱེད་བཅུག་ཡ་དེ་དཀའ་ལས་ཁག་པོ་རེད། ཨ་ལས་གང་ལྟར་ཁོང་ཚོ་ལ་ཨུ་ཚུགས་བརྒྱབ་ནས་གང་བྱས་ཡོད་མ་རེད་བ། ད་འགྲོ། ཏོག་ཙམ་གོ་ཨ། སྤྱིར་བཏང་ཁོ་རང་ཚོས་ཨུ་ཚུགས་བརྒྱབ་ནས་ནི་འདི་འདྲ་ཞིག་བྱས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དེ་འདྲའི་རྙོག་དྲ་མ་ཡོང་བའི་ཐབས་ཤེས་ཡོད་རེད། ག་འདྲ་བྱས་ནས། སྤྱིར་བཏང་སྟོན་པ་ཤཱཀྱ་ཐུབ་པས་ཀྱིས་སློབ་མ་ཚོ་ལ་ག་རེ་གསུངས་ཡོད་རེད་ཟེར་ན། གཞན་གཅིག་གིས་ཆོས་གསུང་རོགས་གནང་ཞེས་གསོལ་བ་བཏབ་ན་མ་གཏོགས། གསོལ་བ་མ་བཏབ་བཞིན་དུ་ཨུ་ཚུགས་བརྒྱབ་ནས་ཆོས་གནང་ཡ་དེ་འདྲའི་རྩ་བ་ཉིད་ནས་འགྲིག་གི་མ་རེད་ཞེས་གསུངས་ཡོད་རེད། དེ་འདྲས་གསུངས་ཡོད་རེད་དེ། ཡིན་ན་ཡང་སྟོན་པ་ཤཱཀྱ་ཐུབ་པའི་གི་མཁྱེན་བརྩེ་ནུས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་མི་སུ་དང་སུ་ཡིན་ན་ཡང་། ཐ་ན་མི་ང་རྒྱལ་ཚ་བོ་ཁྲོ་ཐུང་ཐུང་སྲོག་གཅོད་པ་ལ་སོགས་པ་སྡིག་པའི་ལས་ཚབས་ཆེན་པོ་སྒྲུབ་མཁན་ཞིག་ཡིན་པ་ཡིན་ན་ཡང་། དེ་དག་ཐམས་ཅད་ལ་མོས་པ་དང་ཁམས་དང་མཐུན་པའི་གི་ཆོས་ཉམས་ལེན་བྱེད་སྤྱོད་ཀྱི་ཐབས་སྣ་ཚོགས་པ་མང་པོ་ཞིག་གསུངས་གནང་ཡོད་རེད། དེ་འདྲས་ཀྱི་ཐབས་ཤེས་མང་པོ་ཞིག་ཡོད་པའི་ནང་ནས་གལ་ཆེ་ཤོས་ཤིག་དེ་ང་རང་ཚོ་ཉམས་སུ་ལེན་དགོས་རྒྱུ་གི་བསྡུ་བའི་དངོས་པོ་བཞི་རེད་དེ། སྒྲུབ་པའི་དངོས་པོ་བཞི། སྒྲུབ་པའི་དངོས་པོ་བཞི། མ་རེད་མ་རེད། མ་རེད་མ་རེད། བསྡུ་བའི་དངོས་པོ་བཞི་ལ། མ་རེད་མ་རེད། བསྡུ་བའི་དངོས་པོ་བཞི་ལབ་སོང་། དངོས་པོ་བཞི་སུ་རེད། སྤུ་གུ་མེད་ན་སྤོབས་པ་ག་ནས་ཡོང་གི་རེད། མ་རེད་མ་རེད། མདེའུ་དངོས་པོ་བཞི་ལ། མདེའུ་གི་བཞི་རེད་གི་མདེའུ་གི་བཞི་རེད། ཨ་ཙི། མདེའུ་གི་མེ་མདའ་གཞུས་ནས་བསད་རེད་ལ། འདི་ན་ང་ཚོ་མེ་མདའ་ག་ནས་འཁྱེར་ཡོང་རེད། ཚུར་ཤོག་ཅིག་ཅིག་ཅིག་ལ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 ། ལོས་ལོས། ཝ་ཁ་ཚུམ། བསྡུ་བའི་དངོས་པོ་བཞི་གསུངས་སོང་། ཡག་པོ་བྱས་ནས་ཉན་དང་། དེ་ཁམས་སི་ཧ་ཧུམ་དེ། རེད། ཏག་ཏག་རེད། བསྡུ་བའི་དངོས་པོ་བཞི་ཏག་ཏག་ལབ་སོང་། ཐུགས་རྗེ་ཆེ། ཁྱེད་རང་བསྡུ་བའི་དངོས་པོ་བཞི་ག་འདྲ་ཤེས་ཀྱི་ཡོད། ཤེས་ཀྱི་མེད། ག་ལོ། ང་རང་ཚོ་ཐེག་པ་ཆེན་པོ་འདྲ་ཞིག་ཡིན་པ་ཡིན་ན། ཐེག་པ་ཆེན་པོ་གི་དམིགས་ཡུལ་གཙོ་བོ་དེ་སྦྱིན་པ་ཚུལ་ཁྲིམས་ལ་སོགས་པའི་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་རང་དང་གཞན་སེམས་ཅན་དེ་དག་ཐམས་ཅད་ཐར་པའི་གི་གོ་འཕང་ལ་འདྲེན་རྒྱུ་དེ་རེད་དེ་ཡོད། ཉམས་ལེན་དེ་ང་རང་ཚོ་ངོས་ནས་འགོ་རྩོམ་དགོས་པའི་གི་བྱ་བ་ཞིག་རེད་དེ་ཡོད་རེད་དེ། ཡིན་ན་ཡང་གཞན་པ་ཚོ་དང་མཉམ་དུ་མཐུན་སྒྲིལ་གྱི་ངང་ནས་ཁོ་རང་ཚོ་ལ་ཆོས་ཉམས་ལེན་དང་ཐར་པའི་གོ་འཕང་ལ་འགྲོ་འདོད་ཀྱི་ཤུགས་རྐྱེན་སྤྲད་ཡག་གི་ཉམས་ལེན་དེ་ག་རེ་རེད་ཟེར་ན། བསྡུ་བའི་དངོས་པོ་བཞི་རེད་དེ་ཡོད་རེད། ཨ་ལས་དེ་ཚོ་གོ་མྱོང་ཡོད། དེ་ལྟར་ཤེས་རབ་པ་དེ་ཚོ་ཉམས་ལེན་བྱེད་ཡ་མ་རེད་པས་རིན་པོ་ཆེ་ལགས། ང་ཚོ་ལས་དང་པོ་པ་དེ་ཚོ་ད་དཀའ་ལས་ཁག་པོ་རེད་ལ། དེ་འདྲའི་གོ་བ་ལེན་ཡ་དེ་ཏོག་ཙམ་ཞིག་ནོར་བསྡད་ཡོད་རེད། གང་ཡིན་ཟེར་ན། བསྡུ་བའི་དངོས་པོ་བཞི་ཟེར་ཡ་དེ་ང་རང་ཚོ་མི་སུ་དང་སུ་ཡིན་ན་ཡང་ནམ་རྒྱུན་མི་ཚེའི་འཚོ་བའི་གི་ཁྲོད་དུ་ཉམས་ལེན་བྱེད་ཐུབ་ཀྱི་རེད་ལ། ཉམས་ལེན་དེ་འདྲ་བྱེད་དགོས་ཡ་ཅིག་རེད་དེ་ཡོད་རེད། དེ་ག་འདྲ་བྱེད་དགོས་རེད་ལ། སྤྱིར་བཏང་ང་རང་ཚོའི་བསྡུ་བའི་དངོས་པོ་བཞི་ཟེར་ཡ་དེ་གཞུང་ཆེན་ད་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་གི་ཐེག་པ་ཆེན་པོ་མདོ་སྡེ་རྒྱན་དང་ནི་རྒྱ་གར་འཕགས་ཡུལ་གྱི་པཎྜི་ཏ་རྣམས་ཀྱིས་གསུངས་པ་གཞི་བཞག་ནས་བྱས་པ་ཡིན་ན། བསྡུ་བའི་དངོས་པོ་བཞི་དེ་ས་ཐོབ་ཚར་བའི་རྗེས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཞིག་ཏུ་རེད་ཟེར་གསུངས་ཡོད་རེད། གསུངས་ཡོད་རེད་དེ། ང་རང་ཚོས་ད་ལྟ་རང་ནས་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཉིན་ལྟར་རིམ་བཞིན་བསྡུ་བའི་དངོས་པོ་བཞིའི་སྐོར་ལ་ལག་ལེན་བསྟར་ཐུབ་ཀྱི་རེད་ལ། དེ་འདྲ་ལ་བརྟེན་ནས་མ་འོངས་པ་ང་རང་ཚོ་བྱང་ཆུབ་སེམས་དཔའི་གི་སྤྱོད་ལམ་ལ་འཇུག་ཐུབ་པའི་གི་ས་བོན་ཡང་བཏབ་འགྲོ་གི་ཡོད་རེད། བྱས་ཙང་བསྡུ་བའི་དངོས་པོ་བཞི་དེ་ང་རང་ཚོ་ཉིན་ལྟར་རིམ་བཞིན་སྤྱོད་དགོས་ཡ། གཞན་པ་ཚོས་ཡང་ཆོས་སྒྲུབ་པ་ལ་མོས་པ་དང་དོ་སྣང་ཡོང་བའི་གི་ཆེད་དུ། ཡང་ན་ཁོ་རང་ཚོ་ཆོས་སྒྲུབ་འདོད་པ་ལ་ཤུགས་རྐྱེན་སྤྲད་ཡ་ལ་སོགས་པའི་ནི་སངས་རྒྱས་ཀྱི་ཐབས་ཤེས་ཤིག་རེད་དེ་ཡོད་རེད། ཨ་ལས་དེ་གལ་ཆེན་པོ་རེད་དོ། དེ་བཞི་དེ་ག་རེ་ག་རེ་རེད་ལ། བསྡུ་བའི་དངོས་པོ་བཞིའི་ནང་ནས་དང་པོ་དེ་སྦྱིན་པ་བཏང་བ་དེ་རེད་དེ་ཡོད་རེད། སྦྱིན་པ་བཏང་ཟེར་ཡ་དེ་ང་རང་ཚོ་སྦྱིན་པ་བཏང་བའི་སྐབས་ལ་སོ་སོ་ལ་ཁེ་ཕན་རག་ཡ་དང་སོ་སོ་ལ་དྲིན་ལན་འཇལ་གྱི་རེད་བསམ་ཡ་ལ་སོགས་པ་དེ་འདྲས་ཀྱི་དམིགས་ཡུལ་ཁུར་ནས་སྦྱིན་པ་བཏང་བ་མ་ཡིན་པ། རང་གི་སེམས་གཏིང་ནས་གཞན་ཕན་ཡང་ཀུན་སློང་བཟང་པོ་ཁུར་ནས་ནི་གཞན་ལ་ཅ་དངོས་སོགས་སྤྲད་ཡ་དེ་འདྲས་ལ་སྦྱིན་པ་བཏང་བ་ཟེར་གྱི་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་ཤིག་དེ་ག་རེ་རེད་ཟེར་ན། ཕ་རོལ་པོའི་ཆོས་སྒྲུབ་པ་ལ་ཕན་ཐོགས་པའི་གི་ཆ་རྐྱེན་བསྐྲུན་པ་དེ་རེད་དེ་ཡོད་རེད། དཔེ་ཆ་བཞག་ན་མི་གཞན་པ་ཞིག་ལ་ཁོང་ཁྲོ་དང་ཕྲག་དོག་ལ་སོགས་པའི་སེམས་ལ་དཀའ་ངལ་ཡོད་པའི་གང་ཟག་ཅིག་ལ་སོ་སོས་ཤེས་པའི་བློ་སྦྱོང་བའི་སྐོར་གྱི་ནང་ཆོས་ཀྱི་ཕྱག་དེབ་དེ་འདྲ་སྤྲད་ཡ། ཡང་ན་ཞི་གནས་དང་ལྷག་མཐོང་སྒོམ་མཁན་དེ་ཚོ་ལ་མཁོ་བའི་སྒོམ་སྦྱང་ཡ་གི་གདན་ཕུལ་ཡ། ཡང་ན་སྒྲོལ་མ་ཡི་སྔགས་དང་མ་ཎི་སོགས་གཟུངས་སྔགས་བསགས་མཁན་ཞིག་ལ་རྩིས་བདེ་བོ་ཡོང་བའི་གི་ཆེད་དུ་ཕྲེང་བ་ལ་སོགས་པ་ཕུལ་ཡ། དེ་ག་ནང་བཞིན་ཆོས་སྒྲུབ་མཁན་དེ་ཚོ་ལ་འཕྲོད་བསྟེན་ཡག་པོ་ཡོང་བའི་གི་ཆེད་དུ་ཟས་སོགས་མཐུན་རྐྱེན་སྦྱར་ཡ་དེ་ཚོ་རེད་དེ་ཡོད་རེད། ཨ་ལས། དངུལ་སྤྲད་ན་ཡང་འགྲིག་གི་རེད་པས། རེད། ཁོ་རང་ཆོས་སྒྲུབ་ཡ་ལ་ཕན་ཐོགས་ན་དངུལ་སྤྲད་ན་འགྲིག་གི་རེད། ཆོས་སྒྲུབ་ཡ་ལ་ཕན་ཐོགས་ན། It's the one and only D-O Double G. Snoop Dogg. You know I'm mobbing with the D.R.E. Yeah, yeah, yeah. You know the West Coast is back for all you suckers. Suckers. So put something in it. མགོན་པོ། མགོན་པོ། ཆོས་སྒྲུབ་ཡ་ལ་ཕན་ཐོགས་ན་ལབ་ཡིན་ད། ལགས་སོ་ལགས་སོ། བྱས་ཙང་ང་རང་ཚོའི་སྦྱིན་པ་བཏང་བྱེད་ཀྱི་དངོས་པོ་ཆུང་ཆུང་ཞིག་ཡིན་ན་ཡང་དེའི་ཕ་རོལ་པོ་ལ་བདེ་སྐྱིད་དང་ཆོས་སྒྲུབ་པ་ལ་མཐུན་རྐྱེན་བསྐྲུན་ཐུབ་ན་དེ་ག་རང་འགྲིག་གི་ཡོད་རེད། བྱས་ཙང་གལ་སྲིད་སོ་སོ་སེར་སྣ་ཅན་དང་གཞན་ལ་སྦྱིན་པ་མི་གཏོང་མཁན་གྱི་གང་ཟག་ཅིག་ཡིན་ན་ཕ་རོལ་པོ་སོ་སོ་ལ་ཅིག་མ་དགའ་བ་དང་ད་འབྲེལ་བ་བྱས་ན་ཡང་གཞན་གྱིས་བྱེད་འདོད་མེད་པ་དེ་འདྲ་ཆགས་སྲིད་པ་རེད་བ། རྒྱུ་མཚན་དེ་ལྟ་བུའི་རྐྱེན་གྱིས་ང་རང་ཚོ་འཇིག་རྟེན་པའི་ངོས་ལ་ལྟོས་ནས་བསྡུ་བའི་དངོས་པོ་བཞི་ལས་དང་པོ་དེ་སྦྱིན་པ་བཏང་བ་དེ་བསྟན་པ་རེད། དེའི་རྗེས་ལ་གཉིས་པ་སྙན་པར་སྨྲ་བ་རེད་དེ་ཡོད་རེད། སྙན་པར་སྨྲ་བ་ཟེར་ན་སྐད་ཆ་སྙན་པོ་བཤད་ཡ། དེའི་ནང་ནས་གཙོ་བོ་དེ་ཆོས་སྙན་པོ་བཤད་ཡ་དེ་རེད་དེ་ཡོད་རེད། གང་ཡིན་ཟེར་ན་གོང་དུ་སྦྱིན་པ་བཏང་ཚར་བའི་རྗེས་སུ་སྦྱིན་པ་བཏང་བ་ལ་བརྟེན་ནས་ནི་གཞན་གྱིས་རང་ལ་ཡིད་ཆེས་བྱེད་རུང་ས། སོ་སོ་དང་བདེ་བོ་ཆགས་ཚར་དུས་ཁོ་རང་གི་མོས་པ་དང་མཐུན་པའི་གི་ཆོས་དེ་བཤད་དགོས་ཀྱི་ཡོད་རེད། དེ་འདྲའི་སྒོ་ནས་ང་རང་ཚོས་ནམ་རྒྱུན་ཉིན་ལྟར་ཐབས་མི་མཁས་པ་དྲང་པོ་མ་ཡིན་པ་དང་མི་སྙན་པའི་སྐད་ཆ་དེ་ཚོ་སྤངས་པ་ཡིན་ན། རང་བཞིན་གྱིས་ཁོ་རང་ཚོས་རང་ལ་ཡིད་ཆེས་སྐྱེས་ནས་ཐབས་མཁས་པོ་དྲང་པོ་དང་སྙན་པའི་གི་སྐད་ཆ་ལ་བརྟེན་ནས་ཆོས་ཀྱི་ཉམས་ལེན་ད་ཚུལ་ཁྲིམས་སྲུང་ཡ་ལ་སོགས་པ་གཞན་ལ་ཕན་ཡོན་ཆེ་བ་གང་ཡོད་པའི་གི་བསླབ་བྱ་དེ་ཚོ་སྤྲད་དགོས་ཀྱི་ཡོད་རེད། དེ་ནས་སྐད་ཆ་སྙན་པོ་བཤད་ས་ཀྱི་གནས་ཚུལ་ཡང་མ་འདྲ་བ་དེ་འདྲ་འཁེལ་སྲིད་པ་རེད། དཔེར་ན་གནས་ཚུལ་འདི་འདྲ་ཞིག་ལ་འཁེལ་བ་ཡིན་ན། འདི་ལྟ་སྟེ། ང་ལ་ས་ཁབ་སུ་འདི་ཁེ། དེ་ང་ལི་མོ་མི་འདྲ། ཨ་མ་དེ་འདྲའི་མདོག་ཉེས་ལ། འདི་ད་སྤྲང་པོ་བཟོ་ལྟ་འགྲོ་ཞིག་འདུག་དེ་ནས་ལབ་དགོས་དུས། ཡ་ཁྱོད་སྐད་ཆ་དྲིས་སོང་ཡ། དེ་ང་ལི་མོ་མི་འདྲ། གོ་ལོ་འདི་ད་གད་སྙིགས་ནང་རུ་འཇུག་འགྲོ་ཞིག་འདུག་ཁྱོད་རང་། ལོ་གསར་སུ་འདི་གྱོན་པས་འདི། ང་ལ་སྒོར་མོ་100000་སྤྲད་ན་ཡིན་ངས་འདི་གྱོན་ས་མ་རེད། ཨ་ཁྱོད་དངོས་གནས་ལས་ཡོད། ཡིན་གཅིག་མིན་གཅིག་འདི་གྱོན་དགོས་འདུག་ཁྱེད་རང་ལམ་ཁར་འདི་གྱོན་འགྲོ་ན། མི་དེ་ཚོས་སློང་མོ་སློང་གི་རེད་བསམ་ནས། སྒོར་མོ་5་རེ་5་རེ་སྤྲད་ས་རེད་ད། ང་ལ་ད་སྒོར་མོ་10་སྤྲད་ཤོག་འགྲིག་ས་རེད་ད། ཨ་ནི། འདི་དེ་སང་ང་ལ་འུ་ཚུགས་དུ་ཞུ་འདི། འདི་དེ་སང་ང་མ་བསྡད་རེད་ཞུ་འདི། ཨ་ཁ་མ་བསྡད་རེད་ཞུ་འདི། ཧོ་འདུག་མདོག་གྱོང་རེད་དེ་ནི་སུས་གྱོན་ལ་དེ་ནི། དཔེ་ཡག་པོ་འདུག་ད། ལོ་གསར་ཆེད་དུ་ལེན་པོ་ཞེ་པོ་ཅིག་ཡོད་ས་རེད། འདུག་འདི་ངེད་ཀྱི་འདི་གྱོང་སོང་ཟེར་ཏེ། བེའུ་གི་ཞྭ་མོ་འདྲ་བོ་འདུག་མ་ལབ། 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 དེ་ཡང་ལེན་པོ་འདུག་བེའུ་གི་ཞྭ་མོ་གྱོན་མཁན་འདྲ་བོ་མཐོང་མཁན་བྱུང་ན། ང་ལ་ས་ཁབ་སུ་འདི་ཁེ། དེ་ང་ལི་མོ་མི་འདྲ། སྤྱིར་བཏང་ཁྱེད་རང་དུག་ལོག་ག་རེ་གྱོན་ན་འགྲིག་དེ་འགྲིག་ཡིན་ན་ཡང་ལོ་གསར་སྐབས་སུ་ང་ཚོ་ནང་མི་སྤུན་མཆེད་ཚང་མ་མཉམ་དུ་འཛོམས་ནས་ལོ་གསར་པ་ནང་བཀྲ་ཤིས་པ་དང་དོན་འགྲུབ་པའི་རྟེན་འབྲེལ་གྱི་ཆེད་དུ་གསོལ་བ་སྨོན་ལམ་འདེབས་རྒྱུ་དང་། སེམས་ནང་དུ་ག་རེ་གལ་ཆེན་པོ་ཡིན་པ་དེ་ལྟ་དགོས་པ་དང་། ཨ་ནི་རང་རང་སོ་སོའི་ལུགས་སྲོལ་ལྟར་གྱི་ཨ་ནི་བརྩི་སྲུང་བྱས་ཏེ་གལ་ཆེན་པོ་རེད། དེའི་སྐབས་སུ་སོ་སོའི་རིག་གཞུང་དང་མཐུན་པའི་དུག་ལོག་ག་རེ་གྱོན་ན་ཚང་མ་ལ་བདེ་བོ་ཡོང་གི་རེད་བ། ཨོ་རེད་རེད། ཐབས་མཁས་པའི་ཚུལ་གྱི་སྒོ་ནས་སྐད་ཆ་སྙན་པོ་བཤད་དགོས་ཀྱི་ཡོད་རེད། སྤྱིར་བཏང་འདི་འདྲའི་སྐད་ཆ་སྙན་པོ་བཤད་དགོས་ས་ཀྱི་གནས་སྟངས་མ་འདྲ་བ་མང་པོ་ཡོད་རེད་དེ། ང་རང་གི་བསམ་ཚུལ་ལ་གལ་ཆེ་ཤོས་ཤིག་དེ་ག་རེ་མཐོང་སོང་ཟེར་ན། དཔེར་ན་མི་ཞིག་གིས་རང་གི་སེམས་ཀྱི་དཀའ་ངལ་དེ་ཚོ་བཤད་ཡོང་དུས་སོ་སོའི་སྐད་ཆ་དེ་ཚོ་ཡག་པོ་མ་ཉན་པར། དེང་སང་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་སོ་སོའི་དཀའ་ངལ་མི་བཤད་ར་མི་དེ་ཚོས་ད་ཉན་རོགས་པོ་བྱེད་མི་འདུག་ལ། ཅི་ཟེར་ལེ་ཡང་། ཨ་ནི་སྐད་ཆ་ཉན་པ་ཡིན་ན་ཡང་གཞན་ཕན་གྱི་བསམ་བློ་མ་ཁུར་ནས་ཡག་པོ་ཉན་སྙིང་མ་བྲོ་བ། འདི་འདྲ་བྱས་ནས་འཕྲིན་ལས་ང་གཉིས་འཁྲུག་པ་ཤོར། འདི་ནས་བཟུང་འཕྲིན་ལས་ང་ད་ཡག་གུར་ཕྱིན་མ་ཚར་གི་ཡ། དྲང་པོ་ཤོད་ར་གི་ར། ང་ཡ་སེམས་པ་ད་ཡོད་སྐྱོ་ས། ཁ་ཆེན་ལགས་བས་སྔོན་མ་ལོ་ཡོད་མང་པོ་ང་གཉིས་གྲོགས་པོ་ཡོད་འཆམ་པོ་ཡིན་ད། ཁ་ཤས་ཤིག་གིས་དཀའ་ངལ་བཤད་བཞིན་པའི་སྐབས་སུ་བར་ལ་བཀག་ནས་འདི་མི་འགྲིག་པའི་སྐྱོན་རྒྱག་པ། ངས་ཁོ་ལ་ཟས་སྤྲད་བཏུང་བ་སྤྲད་ཚང་མ་སྤྲད། ད་འདོད་དེ་འདྲ་རེད་ད། ང་ད་ཁོང་ཁྲོ་རུ་ཟ་ཡོད། ཨེ་ཁྱོད་དེ་འདྲ་རྩ་བ་ཉིད་ནས་མ་བཟོ། ཁྱོད་དེ་འདྲ་བཟོས་ན་ནོར་གྲོགས་མི་ཤོར་ས་རེད་གོ། ཁྱོད་གསང་བ་དེ་སུ་གཏོང་ད། ཁ་ཤས་ནི་ང་རང་ཚོའི་སེམས་ཀྱི་དཀའ་ངལ་དེ་ཚོ་བཤད་ཚར་བའི་རྗེས་ལ་དཀའ་ངལ་སེལ་ཐབས་ལ་བསླབ་བྱ་དེ་འདྲ་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་མཚམས་མཚམས་ཁ་ཤས་ཤིག་ནི་དཀའ་ངལ་སེལ་ཐབས་ཀྱི་བསླབ་བྱ་དེ་འདྲ་འཚོལ་གྱི་ཡོད་མ་རེད། ང་རང་ཚོའི་སེམས་ཀྱི་དཀའ་ངལ་དེ་ཚོ་ཉན་མཁན་ཞིག་དགོས་ཀྱི་ཡོད་རེད། བཤད་ས་ཞིག་ཉན་མཁན་ཡག་པོ་ཞིག་འོ་ འོ་དེ་འདྲས་ཀྱི་ཉན་མཁན་མེད་པའི་རྐྱེན་གྱིས་སོ་སོ་གཅིག་པོ་ལྷག་བྱས་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། བྱས་ཙང་ཁོ་རང་གི་དཀའ་ངལ་གྱི་སྐད་ཆ་དེ་ཚོ་འགྲིག་ན་ཡང་རེད། མ་འགྲིག་ན་ཡང་རེད། གང་ལྟར་མགོ་ནས་མཇུག་བར་དུ་བསམ་ཤེས་བྱས་པའི་ཐོག་ནས་གཞན་ཕན་གྱི་བསམ་བློ་ཁུར་བྱས་ཡག་པོ་བྱས་ནས་ཉན། ཉན་ཚར་བའི་གི་རྗེས་སུ་བསམ་ཤེས་བྱས་པའི་ཐོག་ནས་ཁོ་རང་སེམས་པ་དགའ་བ་དང་ཕན་ཐོགས་ཡ་ལ་སོགས་པའི་སྐད་ཆ་སྙན་པོ་དེ་འདྲ་བཤད་དགོས་ཀྱི་ཡོད་རེད། ཁོ་རང་ཚོའི་གཤིས་ཀ་དང་མོས་པ་དེ་ཚོ་ག་འདྲ་ཡིན་པ་དང་སེམས་ཀྱི་དཀའ་ངལ་ག་རེ་ཡིན་པ་ཡག་པོ་མ་ཉན་པ་ཡིན་ན། ང་རང་ཚོས་ཁོ་རང་ཚོ་ལ་ཕན་ཐོགས་ཡག་གི་ཆེད་དུ་ཉམས་ལེན་དེ་འདྲའི་སྐོར་ནས་བཤད་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་དང་པོ་ང་རང་ཚོས་ཕ་རོལ་པོའི་སྐད་ཆ་དེ་ཚོ་ཡག་པོ་ཞིག་ཉན། ཁོ་རང་ཚོའི་གི་སེམས་ཀྱི་དཀའ་ངལ་དེ་ཚོ་ཧ་གོ། དེ་ནས་ཁོ་རང་ཚོ་ལ་ཕན་ཐོགས་པའི་གི་ཉམས་ལེན་ཐབས་ག་རེ་བཤད་དགོས་ཀྱི་ཡོད་མེད་ཧ་གོ་ཚར་དུས། དེ་ནས་ང་རང་ཚོ་བསྡུ་བའི་དངོས་པོ་གསུམ་པ་དོན་སྤྱོད་པ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དོན་སྤྱོད་པ་ཟེར་དུས་ང་རང་ཚོས་གཞན་ཐབས་མཁས་པའི་ཚུལ་གྱི་སྒོ་ནས་ཁོ་རང་ཚོ་ལ་བློ་སྤོབས་བསྐྱེད་ནས་ཆོས་ཉམས་ལེན་བྱེད་དུ་བཅུག་པ་ལ་དོན་སྤྱོད་པ་ཟེར་གྱི་ཡོད་རེད། སྤྱིར་བཏང་ང་རང་ཚོས་གཞན་པ་ལ་དམ་པའི་ཆོས་ཀྱི་ཕན་ཡོན་དང་ཆོས་སྒྲུབ་སྟངས་དེ་ཚོ་ག་འདྲ་ཡིན་མིན་སྐོར་རྐང་བཙུགས་ནས་བྱེད་དུ་བཅུག་པ་ཡིན་ན། ཕན་ཐོགས་སྲིད་ཀྱི་རེད་དེ། ཡིན་ན་ཡང་མང་པོ་ཞིག་ལ་དེ་འདྲའི་ཨུ་ཚུགས་བྱས་ནས་བཤད་པ་ཡིན་ན། ཁོ་རང་ཚོའི་མོས་པ་སོགས་དང་མ་མཐུན་པར་འོ་དེ་འདྲའི་བྱུང་ནས་ཕན་ཐོགས་ཡ་ཁག་པོ་རེད་དེ་ཡོད་རེད། དཔེར་ན་ང་རང་ཚོས་ཐབས་མི་མཁས་པའི་ཚུལ་གྱིས་མི་ཞིག་སྦྱིན་པ་གཏོང་བའི་ཉམས་ལེན་ལ་སྤྲོ་བ་ཡོད་མཁན་ཞིག་ལ་སྦྱིན་པའི་སྐོར་མ་བཤད་པར་ཨུ་ཚུགས་རྒྱག་ནས་འདོན་པ་འདོན་བཅུག་ཡ་དང་། ཡང་ན་མི་ཞིག་གིས་ཉིན་གང་ལས་ཀ་དང་སློབ་སྦྱོང་བྱས་དྲགས་པ་ལ་སོགས་པའི་དབང་གིས་སེམས་དང་ལུས་པོ་ཐང་ཆད་པའི་སྐབས་ལ་ཨུ་ཚུགས་རྒྱག་ནས་འཁོར་ལོ་བསྐོར་བཅུག་པ། ཡང་ན་གཞན་གྱི་ལས་རྒྱུ་འབྲས་དང་དགེ་སྡིག་བླང་དོར་དེ་འདྲ་ཡི་སྐོར་སྦྱོང་འདོད་ཡོད་མཁན་དང་ཉམས་ལེན་བྱེད་འདོད་ཡོད་མཁན་ལས་དང་པོ་པ་ཞིག་ལ་སྟོང་ཉིད་སྤྲོས་བྲལ་ལ་སོགས་པ་བཤད་ཡ་དང་གཞུང་ཆེན་དེ་ཚོ་ལས་ལུང་རྐྱང་རྐྱང་དྲངས་ནས་ཁོ་རང་ལ་མི་འཕྲོད་པའི་ཨུ་ཚུགས་རྒྱག་ནས་བཤད་ཡ། འཕགས་པ་ལྷ་གིས་གསུངས་ཡོད་རེད་ད། དངོས་པོ་གཅིག་གི་ལྟ་བ་གང་། དེ་ནི་ཀུན་གྱི་ལྟ་བ་ཡིན། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱིས་སྟོང་པ་ཡིན། འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་། བདག་ལས་མ་ཡིན་གཞན་ལས་མིན། གཞན་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན། སྡིག་པ་ཟེར་བ་དང་དགེ་བ་ཟེར་བ་དེ་ཚོ་ཡོད་མ་རེད། ཚང་མ་སྟོང་ཉིད་རེད། ཅོག་ཙེ་ཟེར་བ་དེ་ཡོད་མ་རེད། ཕོར་པ་ཟེར་བ་དེའང་ཡོད་མ་རེད། འབྲི་དེབ་དེའང་ཡོད་མ་རེད། ང་ཡོད་མ་རེད། ཁྱོད་ཡོད་མ་རེད། ཚང་མ་སྟོང་ཉིད་རེད། ཡང་ཕ་མ་ཁ་ཤས་ཀྱིས་བུ་ཕྲུག་ཚོ་ལ་ཆོས་ཉམས་ལེན་བྱེད་དུ་བཅུག་དུས། ཐབས་མཁས་པོ་མེད་པའི་རྐྱེན་གྱིས་རྒྱུ་མཚན་སོགས་གང་ཡང་མ་བཤད་པར་དང་ཤོས་ནས་ཨུ་ཚུགས་བརྒྱབ་བྱས་ནི་བུ་ཕྲུག་ཚོས་བྱེད་འདོད་མེད་བཞིན་དུ་བྱེད་དུ་བཅུག་པ། ཨོ་ཁ། བདེན་པ་བདེན་དང་། ཐབས་སྡུག་ཁྱེད་སུ་བྱེད། ཁོ་ཁྱེད་སུ་བྱེད། ཐབས་མཁས་རྡོ་རྗེ། ཡ་སྒྲོལ་མ་འདི་པ་མོ་ཚོ་བསྡད་ཁོ་རེ། བླ་མ་ལ་གསོལ་བ་བཏབ། སྐྱབས་སུ་མཆི་ལབ་བས། ཡ་ད་ཡང་ཁྱེད་པ་ཕུ་ད་ཕུ་ཕུ། དེ་འདྲ་བ་སྡིག་པ་ཆང་ཆང་བསགས་དེ་ཁྱེད་རང་རྗེས་མ་དམྱལ་བ་ལ་འགྲོ་གི་རེད་ད། ཧ་གོ་སོང་ངས། འོ་དེ་འདྲ་ལ་སོགས་པའི་བཤད་སྟངས་དེ་ཡིས། ཁ་ཤས་ཤིག་ལ་དཔེར་ན་དབང་པོ་རྣོན་པོའམ་ཞིག་གཞུང་དཔེ་ཆ་དེ་འདྲ་ལ་ཐོས་བསམ་ཏོག་ཙམ་ཅིག་བྱེད་མྱོང་མཁན་དང་ཅིག་དོ་སྣང་ཡོད་མཁན་ཚོ་ལ་རྗེས་ལ་ག་ལེ་ག་ལེ་ཕན་ཐོགས་ཡོང་སྲིད་པ་རེད། དེ་ཡིན་ན་ཡང་ཁ་ཤས་ཤིག་ལ་དེ་ལྟར་མ་འཕྲོད་པར་ཨུ་ཚུགས་རྒྱག་ནས་བཤད་པ་ཡིན་ན། དམ་པའི་ཆོས་སྦྱོང་འདོད་ཀྱི་བསམ་པ་ཆུང་དུ་འགྲོ་བ་མ་ཟད། སྦྱོང་འདོད་དང་ཅིག་སྒྲུབ་འདོད་ཀྱི་དེ་འདྲའི་རྩ་བ་ཉིད་ནས་མེད་པ་ཡང་ཆགས་ཡའི་ཉེན་ཁ་ཡོད་རེད། ཡིན་ན་ཡང་ང་རང་ཚོ་ཁ་ཤས་ཤིག་གིས་ཆོས་སྒྲུབ་ཡ་དེ་དཔེ་མི་སྲིད་པའི་ཁག་པོ་ཅིག་སོ་སོ་ཉོན་མོངས་ཀྱི་སེམས་མང་དྲགས་པའི་རྐྱེན་གྱིས་ཆོས་སྒྲུབ་ཡ་ད་སེམས་ཤུགས་ཆག་ནས་ཅིག་སྒྲུབ་འདོད་མེད་པ་དེ་འདྲ་ཆགས་སྲིད་པ་རེད། ཡིན་ན་ཡང་དཔེར་ན་རྗེ་བཙུན་མི་ལ་རས་པ་འདྲ་ཅིག་ཆ་བཞག་པ་ཡིན་ན། དང་པོ་ང་རང་ཚོ་ནང་བཞིན་མི་དཀྱུས་མ་ཞིག་དང་མི་མང་པོ་ཞིག་སྲོག་གཅོད་ཡ་ལ་སོགས་པའི་གི་ཧ་ལས་དགོས་ཡ་དེ་འདྲའི་ལས་ངན་པ་དེ་འདྲ་བསགས་མྱོང་ཡོད་རེད། དེ་ཡིན་ན་ཡང་རྗེས་ལ་ཁོ་རང་གིས་སྔར་བསགས་བཞིན་པའི་ལས་ངན་པ་དེ་དག་ཐམས་ཅད་བཤགས་ནས་ཆོས་སྒྲུབ་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། བྱས་ཙང་ཁོ་རང་འདྲ་བོ་ཞིག་གིས་ཆོས་བསྒྲུབས་ནས་སངས་རྒྱས་ཐུབ་པ་ཡིན་ན། ང་རང་ཚོ་ཡང་དེ་ལྟ་བུ་སངས་རྒྱས་ཐུབ་པའི་གི་སེམས་ཤུགས་འཕེལ་དགོས་ངེས་ཤིག་རེད་ལ། དེ་ལྟ་བུ་རྗེ་བཙུན་མི་ལ་རས་པའི་ཁོང་གི་ལོ་རྒྱུས་དེ་དག་མི་གཞན་པ་ལ་ཡང་བཤད་ནས་ནི་ཁོང་རྣམ་པར་སེམས་ཤུགས་འཕེལ་བཅུག་དགོས་རེད། བྱས་ཙང་གོང་དུ་ཞུས་པ་ནང་བཞིན་སྦྱིན་པའི་གི་ཉམས་ལེན་སྒྲུབ་འདོད་ཡོད་མཁན་གྱི་གང་ཟག་དེ་དག་ལ་སྦྱིན་པའི་གི་ཉམས་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་སྐོར་ལ་བཤད་ནས་སྒྲུབ་ཏུ་བཅུག་ཡ་དང་། སེམས་མ་བསྐྱེད་པ་དེ་འདྲ་བྱུང་བའི་གང་ཟག་ལ་ཁོ་རང་གི་མོས་པ་སོགས་དང་མཐུན་པའི་སེམས་སྦྱོང་ཐབས་ལ་ཞི་གནས་སྒོམ་སྟངས་ལ་སོགས་པ་ཕར་བསླབ་ཡ་དང་། དེ་ནས་ལས་རྒྱུ་འབྲས་དང་དགེ་སྡིག་བླང་དོར་སོགས་ཀྱི་སྐོར་ལ་དོ་སྣང་ཡོད་མཁན་སྒྲུབ་འདོད་ཡོད་མཁན་ཚོ་ལ་དེ་དང་མཐུན་པའི་གི་ཆོས་བཤད་ཡ། ཕ་མ་དེ་ཚོས་བུ་ཕྲུག་ཚོ་ལ་ཨུ་ཚུགས་བྱས་ནས་མ་ཡིན་པ་འགྲེལ་བཤད་ཡག་པོ་བརྒྱབ་བྱས་ཐབས་མཁས་པོས་ཁོ་རང་ཚོའི་འདོད་མོས་དང་མཐུན་པའི་སྒོ་ནས་ཆོས་བསླབ་དགོས་རེད། འོ་དེ་འདྲའི་སྒོ་ནས་ང་རང་ཚོའི་ཁམས་དང་མོས་པ་དང་མཐུན་པའི་ངང་ནས་ཆོས་སྒྲུབ་སྟངས་དེ་ཚོ་བྱེད་དུ་བཅུག་པ་ཡིན་ན། རྗེས་མ་རྗེས་མ་དེ་འདྲའི་གི་ཆོས་སྒྲུབ་པའི་རིགས་མང་པོ་ཡོད་རེད། འོ་དེ་ཚོ་ལ་ཡང་ཞོར་དུ་ཉམས་ལེན་སྒྲུབ་པའི་གི་འདོད་མོས་སྐྱེས་བྱས་ནས་ཆོས་སྒྲུབ་ཐུབ་མཁན་འོ་དེ་འདྲའི་ཆགས་འགྲོ་གི་ཡོད་རེད། མདོར་ན་ང་རང་ཚོས་ཀྱི་གཞན་དག་ཆོས་ཉམས་ལེན་བྱེད་དུ་བཅུག་པའི་སྐབས་ལ། གཞན་དེ་དག་གི་ཁམས་དང་མོས་པ་གཤིས་ཀ་དང་སྤྱོད་པ་དེ་འདྲ་ལ་ལྟོས་ནས་ཐབས་མཁས་པའི་ཚུལ་གྱིས་ཁོ་རང་ཚོའི་ཆོས་དང་མཐུན་པར་བྱེད་རྒྱུ་དང་། ཁོ་རང་ཚོ་ལ་ཕན་ཐོགས་ཡོང་བའི་གི་ཆེད་དུ་དང་། ཁོ་རང་ཚོ་གི་སེམས་ལ་འགྱུར་བ་བཏང་ཡག་གི་ཆེད་དུ་བསམ་བློ་བཏང་བྱས་ནས་བྱེད་བཅུག་དགོས་ཀྱི་ཡོད་རེད། དེ་འདྲའི་སྒོ་ནས་གཞན་གྱི་སེམས་ཀྱི་དཀའ་ངལ་སེལ་ནས་སེམས་ཞི་བ་དང་འཇམ་པོ་ཆགས་ཚར་བའི་རྗེས་སུ། ཁོ་རང་ཚོ་དང་མཐུན་པའི་གི་ཆོས་གཞན་གཏིང་ཟབ་པ་དེ་འདྲ་སྦྱོང་ཐུབ་ཀྱི་རེད། དེ་དང་དེ་བཞིན་ཕན་ཡོན་མང་པོ་ཡོད་རེད། དེ་མ་ཟད་རང་ཉིད་ཀྱང་གཞན་སེམས་ཅན་རྣམས་ཐར་པ་འདྲེན་ཐུབ་པའི་གི་དགེ་བའི་བཤེས་གཉེན་ཡང་ཅིག་ཆགས་ཐུབ་ཀྱི་ཡོད་རེད། དེའི་རྗེས་ལ་ཐ་མ་དེ་བསྡུ་བའི་དངོས་པོ་བཞི་པ་དེ་དོན་མཐུན་པ་རེད་དེ། དོན་མཐུན་པ་ཟེར་ཡ་དེ་གཞན་དགེ་བའི་ལས་ལ་ཞུགས་པའི་གི་ཆེད་དུ་སོ་སོ་ཡང་དགེ་བའི་ལས་ལ་འཇུག་པ་ཞིག་ལ་ཟེར་གྱི་ཡོད་རེད། དཔེར་ན་ཁ་ཤས་ཤིག་གིས་གཞན་པ་ལ་ཆོས་སྒྲུབ་དགོས་རེད་ཞེས་བསླབ་བྱ་སྤྲད་ནས་སོ་སོས་དེ་ལྟར་ཉམས་སུ་མ་ལེན་པ། ཁྱེད་རང་གི་རྣ་བ་མ་འགྲོ་ད་ང་རྒྱལ་ལངས་ན་བཟོད་པ་ཏོག་ཙམ་སྒོམ། བྱམས་སྙིང་རྗེ་དང་ཡ་རབས་བཟང་སྤྱོད་དེ་ཚོ་ཏོག་ཙམ་ཧ་གོ་བ་བྱེད་ཅིག་ཉམས་ལེན་བྱེད་དགོས་ད། གྲོགས་པོ་འདི་ག་རེ་རེད། འདི་ཁྱེད་རང་གིས་མངགས་པའི་ཚིག་ཇ་འདི་རེད། ཨ་ལས་རེད་པས། འདི་ཤོད་ད། ངས་ཇ་མངགས་ཇ་ལྐུགས་པ་འདི་གམ་ཟ་གོ་མི་འདུག་འདི་ཕར་འཁྱེར་རྒྱུགས། དེ་འདྲའི་མི་ཞིག་འདུག་ཐེ། ཨོ་ངས་ད་གིན་ག་རེ་ལབ་སོང་། ཡ་རབས་བཟང་སྤྱོད་བཟོད་པ་སྒོམ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ད། ཡང་གཞན་ཞིག་གིས་སེམས་གཞན་དུ་མ་ཡེངས་བའི་གི་ཆེད་དུ་སྒོམ་རྒྱག་དགོས་རེད་ཟེར་ཡ་ལ་སོགས་པ་བཤད་ནས་སོ་སོས་དེ་ལྟར་མི་བྱེད་པ། ཡང་ཕ་མ་ཁ་ཤས་ཤིག་གིས་དེ་འདྲ་བྱེད་ཀྱི་ཡོད། བུ། ཨ་རག་ཟེར་ཡ་དེ་རྩ་བ་ནས་འཐུང་རྒྱུ་ཡོད་མ་རེད་ད། མི་ཚེ་འཕྲོ་བརླག་བཏང་མཁན་རེད་ད། ཆོས་བྱེད་ཡ་ལ་བར་ཆད། ཁོང་གིས་གསུངས་ཡོད་རེད་ད། སུ་རེད། ང་ཚོ་འདི་ཆེ་ཆང་གང་ལ་ཅིག་ཡ། གོས་ལོག་སེར་པོ་གྱོན་མཁན། དབུ་སྐྲ་རིལ་རིལ་ཅིག་ཡོད་པ། སྟོན་པ་ཤཱཀྱ་ཐུབ་པ། འོ་དེ་རེད། སྟོན་པ་ཤཱཀྱ་ཐུབ་པ་རེད། འོ་དེ་རེད། ཁོང་གིས་གཅིག་གསུངས་ཡོད་རེད་ད། དགེ་བ་སྤང་དགོས་རེད། སྡིག་པ་བསགས་དགོས་རེད། དེ་འདྲ་མ་རེད། དགེ་བ་བསགས་དགོས་རེད། སྡིག་པ་སྤང་དགོས་རེད། ཨོ་ངས་ད་ག་རང་ལབ་སོང་། བུ་པཱ་ལགས་ཁ་ལ་ད་ག་རང་ཉན་དགོས་རེད་ད། ཁྱེད་ཀྱི་པཱ་ལགས་དང་ཨ་མ་ལགས་གཉིས་ཀྱི་ཁ་ལ་ཡག་པོ་ཞིག་ཉན་ཤོག་ཆོས་ཡག་པོ་ཞིག་སྒྲུབ། ཨ་ནི་ཁྱེད་ཆོས་ཞུ་བ་དེ། གཙོ་བོ་ད་ལྟ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོའི་དོན་མཐུན་པ་ཟེར་ཡ་དེ། གཞན་པ་ཕ་རོལ་པོ་ལ་ཆོས་བཤད་ཚར་བའི་རྗེས་སུ་ཆོས་སྒྲུབ་པར་བྱེད་པ་ལ་མིག་དཔེ་ལྟ་ས་ཡག་པོ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་རང་ཉིད་ཀྱང་དེ་འདྲ་བོ་གི་ལག་ལེན་ཡག་པོ་བསྟར་བ་ཡིན་ན། ཁོ་རང་ཚོ་ལ་ཡང་མིག་དཔེ་ལྟ་ས་ཞིག་དང་ཅིག་ཆོས་སྒྲུབ་འདོད་ཀྱང་ལིང་གི་རེད། འོ་དེ་འདྲ་བྱས་ནས་དོན་མཐུན་པ་དེ་ཡག་པོ་ཞིག་སྒྲུབ་ཐུབ་པ་ཡིན་ན། ང་རང་ཚོའི་བསྡུ་བའི་དངོས་པོ་བཞི་ཀ་གི་བསྒྲུབ་བྱ་གཙོ་བོ་དེ་འགྲུབ་ཚར་བ་རེད། ཡང་བསྐྱར་སྦྱིན་དང་། ཨོ་ཁྱོད་ག་རེ་འཐུང་ཨེ། ག་རེ་ང་རེ་ང་། དངོས་གནས། ཨ་ནི་ཆང་མངར་མོ་བཏུང་ཡིན་པས། ཨ་ལས་དགོངས་དག་ཆང་མངར་མོ་བཏུང་ཡ་དགའ་བོ་མེད། གཞན་པ་ག་རེ་འཐུང་། གཞན་པ་ཀེ་པི་ཅི་ནོ། ཨོ་དེ་དགའ་བོ་ཡོད་ང་། དེ་གཅིག་མངགས་རོགས་བྱེད་ད་ཁྱེད་རང་། ཨོ་འོ་འདི་དཔེ་ཞིམ་པོ་རེད་ད། ང་ཡི་གཅིག་མངགས་ཀྱི་ཡིན་ད། གྲོགས་པོ། འོ་དེ་འདྲའི་སྒོ་ནས་ཐབས་མཁས་པའི་ཚུལ་གྱིས་བཀའ་མོལ་གནང་ཡག་རེད། དེ་ག་ནང་བཞིན་ང་རང་ཚོས་མི་གཞན་པ་ལ་ཆོས་སྒྲུབ་ཡག་ལ་ཕན་ཐོགས་པའི་ཆེད་དུ་ནང་ཆོས་ཀྱི་ཕྱག་དེབ་དེ་འདྲའི་སྦྱིན་པ་བཏང་ཡག་རེད། དེ་ནས་མི་གཞན་པའི་དཀའ་ངལ་བཤད་པའི་སྐབས་ལ་མགོ་ནས་མཇུག་གི་བར་བསམ་ཤེས་བྱེད་པའི་སྒོ་ནས་ཡག་པོ་ཞིག་ཉན། ཉན་ཚར་བའི་རྗེས་ལ་ཁོ་རང་ལ་བསླབ་བྱ་དགོས་ཀྱི་འདུག་ན་ཡག་པོ་ཅིག་སྤྲད། ཁ་ཤས་ལ་འདོན་པ་འདོན་ཡ་དེ་ཚོ་ཁག་པོ་འདྲ་ཅིག་ཡོད་པ་ཡིན་ན། ཁོ་རང་གི་འདོད་མོས་དང་མཐུན་པའི་ཆོས་སྒྲུབ་བདེ་བོ་མ་ཎི་བསགས་སྟངས་དེ་འདྲ་བསླབ། དེ་ག་ནང་བཞིན་རང་གིས་གཞན་ལ་བྱམས་སྙིང་རྗེ་བྱེད་དགོས་ཀྱི་རེད། སྤྱོད་པ་ཡག་པོ་བྱེད་དགོས་ཀྱི་རེད་ཞེས་བཤད་པ་ཙམ་མ་ཡིན་པར། རང་རང་སོ་སོས་ཀྱང་དེ་ལྟར་དུ་ལག་ལེན་བསྟར་ནས་གཞན་པ་ཚོ་ལ་མིག་དཔེ་ལྟ་ས་ཞིག་བཟོ་ཐུབ་པ་དང་། དེ་ནས་ཕ་མ་ཚོས་ཟས་ཟ་བའི་སྐབས་ལ་མཆོད་པ་འབུལ་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ཤུགས་ལ་བུ་ཕྲུག་ཚོས་དེ་ལ་མིག་དཔེ་བལྟས་ནས་ཁོ་རང་ཚོས་ཀྱང་དེ་ལྟ་བུ་སྒྲུབ་ཐུབ་པ་ཅིག་ཆགས་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་སྒོ་ནས་ང་རང་ཚོ་སྐྱ་སེར་ཕོ་མོ་སུ་འདྲ་ཞིག་ཡིན་ན་ཡང་བསྡུ་བའི་དངོས་པོ་བཞི་ལག་ལེན་བསྟར་ཐུབ་པ་ཡིན་ན། རང་གཞན་གཉིས་ཀ་ཐར་པ་ཐོབ་པའི་ཆེད་དུ་བསོད་ནམས་བསགས་ཡ་དང་དགེ་རྩ་སྒྲུབ་ཡ་གི་ཕན་ཡོན་ཆེ་ཤོས་ཅིག་ཆགས་ཐུབ་ཀྱི་ཡོད།